ཐེངས་འདིའི་ལས་རིམ་དེ་གསན་གཟིགས་གནང་མཁན་ཡོངས་ལ་མཛའ་བརྩེའི་འཚམས་འདྲི་དང་འབྲེལ། གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་འདིས་ཕྱི་ལོ་2124་ལོའི་ཕྱི་ཟླ་7་པའི་ཚེས་21། དེ་རིང་གི་རེས་གཟའ་ཉི་མའི་ཉིན་གནམ་འོག་གི་གསར་འགྱུར་ཚན་པའི་དཔྱད་བརྗོད་བརྙན་རིམ་ཨང་226་པའི་ངོ་བོའི་ཐོག་ནས་སྤེལ་རྒྱུ་དང་། དེ་ཡང་། བོད་ཀྱི་སྤྱི་ཚོགས་དྲ་ལམ་དུ་ཐོན་པ། དེར་མཉམ་ཞུགས་གནང་མཁན་ཆོལ་གསུམ་བོད་རིགས་སྤུན་ཟླའི་དགོངས་ཚུལ་གསར་པ་ཉུང་ཙམ་དང་། དམིགས་བསལ་བརྙན་ཐུང་ཐོན་པ་ཡང་ལོ་རྒྱུས་ཀྱི་དྲན་ཐོ་ཙམ་དུ་འདིར་བརྒྱུད་སྤེལ་ཞུ་རྒྱུ་ཡིན་པས། ལས་རིམ་འདིས་གནམ་འོག་གི་གསར་འགྱུར་ཚན་པའི་ལྟ་བ་དང་འགན་འཁུར་ལངས་ཕྱོགས་ཡིན་པའི་ངེས་པ་གཏན་ནས་མེད་པས། ལས་རིམ་མུ་མཐུད་གསན་གཟིགས་གནང་རོགས། ད་འདྲ་མ་འདྲ་ཐོན་སོང་། དེ་མི་མང་ལ་མི་བསད་རྒྱུ་ནི་ཐོན་སོང་། ད་འདྲ་མ་འདྲ་ཐོན་སོང་། ད་སྤེན་པ་ཚེ་རིང་དུས་ཚོད་ལོ་3་ནང་ལ་དངོས་གནས་དྲང་གནས་ཀྱི་རྙོག་དྲ་ཆེ་རྩ་བ་ཉིད་ནས་མེད་རྒྱུ། ཨ་ནི་གཞུང་གི་སྲིད་བྱུས་ཀྱི་ཁ་ཕྱོགས་རྩ་བ་ཉིད་ནས་མེད་རྒྱུ་རེད། ད་ཁ་ཕྱོགས་ག་པར་ཡོད་མེད་ཧ་ཡང་གོ་གི་ཡོད་མ་རེད། ད་སུ་གཅིག་གིས། སྐད་གྲགས་ཡོད་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་གླིང་སློབ་གྲྭ་འཕྲལ་དུ་སྒོ་བརྒྱབ་བཅུག་ཡོད་པ་རེད་འདུག། དེ་ལས་གནད་འགག་ཆེ་ཅིག་ད་ད་ལྟ་ང་ཚོས་བཤད་དགོས་ར། ད་གཙང་ཞི་བདེ་དང་དེ་ཚོས་རྦད་དེ་ཞེ་པོ་ཅིག་བྱས་ཡོད། དབུ་མའི་ལམ་གྱི་ཞེ་པོ་ཡིན་ཟེར་ནས་ཕྱོགས་གཅིག་གོ་དེ་བཤད་འདུག་ཨ། ཕྱོགས་གཞན་གཅིག་ནས་དེ་ལ་དགག་བྱ་ཏག་ཏག་ཁ་སང་ཁེ་ཉིན་ར་སྟོད་དགོན་པའི་གི་སྒོ་རྒྱབ་རྒྱུ་དེ་ཚོ་ད་མིག་གིས་མཐོང་གི་ཡོད་རེད། ད་ཁོ་ཚོས་རྒྱ་ནག་སྲིད་བྱུས་འོག་ལ་བསྡད་ན་འདི་ལས་ལྷག་ག་ཡོང་ངེས་ཅིག་གང་ཡོད་མ་རེད། ད་རྒྱ་ནག་སྲིད་བྱུས་འོག་ལ་འཛུལ་ན་འདི་ལས་སྡུག་ག་ཅིག་མ་གཏོགས་ཡག་ག་ཅིག་ཡོང་ངེས་རྩ་བ་ཉིད་ནས་མེད་པ་དེ་ཤེས་ཀྱི་ཡོད་རེད། ཁོ་ཚོས་ཤེས་ཀྱི་འདུག་ད་ཤེས་ཀྱི་ཡོད་པ་དེ་ག་རེ་བྱས་ལབ་ན། རྒྱ་ནག་ལ་ད་ལྟ་རྭ་རྒྱ་དགོན་པའི་གི་སློབ་གྲྭ་དེ་སྒོ་བརྒྱབ་པ་དེ་ཁོ་ཚོས་པར་བཏང་ཡོང་གི་འདུག་ག། ཨ་ནི་ཁྱེད་ཚོས་འདི་ཤེས་ཀྱིན་ཤེས་ནས་རྒྱ་ནག་གི་སྲིད་བྱུས་འོག་ལ་འགྲོ་གི་ཡིན། ཨ་ནི་བོད་དེ་རྒྱ་ནག་གི་སྲིད་བྱུས་འོག་ལ་བོད་ཀྱི་རིག་གཞུང་དང་ཅིག་ཞེ་པོ་ཅིག་སྐྱོབ་ཐུབ་ཀྱི་ཡོད་རེད་ལབ་ཀྱི་འདུག་ག། ག་འདྲས་སྐྱོབ་ཐུབ་རེད། ཁག་ཐེག་ག་འདྲས་བྱེད་ཐུབ་འདུག་ད་ཁྱེད་ཚོས། འདི་ཚོ་དངོས་གནས་དྲང་གནས་ཀྱི་མིའི་རྣམ་དཔྱོད་ལས་འགལ་བའི་གི་སྐད་ཆ་བཤད་ཀྱི་འདུག་ག། ད་བོད་ལ་མི་དེ་ཚོ་ངུ་དེ་ཁྱོད་བྱེད་ས་སྒོ་རྒྱག་ཚོ་ཟེར་ངུ་དེ་སྤེན་པ་ཚེ་རིང་དེ་སྐྱིད་མོ་གཏོང་འགྲོ་གི་འདུག་ད་ཐུགས་སྤྲོ་གཏོང་། ད་ང་ཚོ་བོད་ལ་དེ་ཟེར་དེ་ཟེར་འདུག་སྲིད་གཞུང་འདྲ་ཅིག་ཁྱེད། ད་རྒན་གོག་དེ་ཚོ་ལ་ཐུག་ཚ་ཐུག་ཚ་ཞིག་ད་འོས་ཤོག་སློང་ག་འགྲོ་དེ་ཉིན་རྐྱེན་ལོ་རྗེས་མ་ཐོག་སྤེ་སྒོ་ར་གཏུག་པ་ཅིག་རྨོ་དེ་ཚོ་ཡས་དུས་དེ་རིང་ཐུགས་སྤྲོ་གཏོང་དེ་ད་བོད་ལ། ག་ཟེར་ད་ཁྱོད་བྱེད་ས་གི་སྒོ་རྒྱག་ཚར་ར། ག་ཚད་ངུ་གི་འདུག་ད་རྨོ་དེ་ཚོ་ཡས་དུས་ནས་ཁོ་ར་ཐུགས་སྤྲོ་གཏོང་དེ། ཐེངས་འདིའི་བྱེད་སྒོ་དེ་ནི་སྦེལ་ཀོབ་ས་གནས་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཐུན་མོང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། མིས་མཐོང་ས་ལ་དགོས་མཁོ་འོག་ལ་འགྲོ་གི་ཡོད་རེད། ད་དངོས་གནས་དྲང་གནས་མིས་མཐོང་གི་མཐོང་གི་ད། ལུག་རེད་ལབ་ནའང་མི་འགྲིག་ལུག་ཟེར་དེ་གཡང་ཡོད་གི་ཡོད་གི་མཆོང་འགྲོ་འདུག་ག་གཅིག་མཆོང་དང་རྦད་རྒྱབ་ལ་མཆོང་འགྲོ་འདུག་ག་དེ་འདྲ་བྱེད་ག་པར་ཡོད་རེད། ད་དངོས་གནས་དྲང་གནས་ཀྱི། ཁ་སང་གཅིག་ག་ལ་དེ་དབུ་མའི་ལམ་ལུག་གི་དཔེ་བླངས་ནས་ཅིག་འགྲེལ་བཤད་སྐྱོན་སོང་། ད་དེ་མངོན་སུམ་ཐོན་ཡོང་གི་ཡོད་རེད། ད་དངོས་གནས་དྲང་གནས་ཀྱི་མངོན་སུམ་དུ་ཚར་ཡོང་གི་ཡོད་རེད་ད། གོང་ས་རྒྱལ་བ་བསྟན་འཛིན་རྒྱ་མཚོ་འཛམ་གླིང་གི་ཞི་བདེའི་དེད་དཔོན་ཆེན་པོ་ང་ཚོ་རྒྱ་མིའི་ཆ་ཤས་ཡིན་གསུང་གི་འདུག་བཀའ་སློབ། ཁྱོད་དེ་གི་དེ་རང་བཙན་གཙང་མ་ལེན་མ་འོང་ང་ཚོ་ངོ་ཚ་གི་འདུག་ཁྱོད་རང་ལེ། སྤྱིར་བཏང་དབུ་མའི་ལམ་ལ་ང་ཚོ་འུ་ག་རེ་བྱས་ནས་ཐུག་ཡོད་རེད་ཟེར་གི་དྲི་བ་ཡང་སླེབས་ཀྱི་ཡོད་རེད། ད་ག་རེ་བྱས་ནས་འུ་ཐུག་གི་ཡོད་ན་བསམ་འདུག་བཙན་བྱོལ་ཡོད་མཁན་དེ་ཚོ་ད་ཞེ་དྲག་གི་དཀའ་ངལ་འཕྲད་བྱས་ནས་དེ་ནི་འུ་ཞེ་པོ་ཐུག་ནས་ད་ཕར་བོད་ལོག་བཅུག་རོགས་ཟེར་ཡ་འགྲོ་ཅིག་ཡིན་ན་ནི་ཕར་ཁུར་ཏུ་བཙན་བྱོལ་ཡོད་པ་གི་ད་མཐོ་རིམ་མི་སྣ་དང་དབུ་མའི་ལམ་ཡིན་ཟེར་མཁན་དེ་ཚོ་ཁོ་རང་ཚོ་ཁོ་ཐུག་ཕར་ལོག་ཕྱིན་འགྲིག་གི་ཡོད་རེད། དེ་ཆོག་ཆོག་དང་དེ་བྱས་ཆོག་ཆོག་རེད། ད་གཅིག་དེ་རེད། གཉིས་པ་དེ་སྤེན་པ་ཚེ་རིང་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་འབྲེལ་མ་ཡིན་པའི་གི་རྒྱབ་ལོགས་ལ་ཁོ་ཚོས་འབྲེལ་བ་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། ཕྱོགས་གཅིག་དེ་དཔེ་ཚབས་ཆེ་པོ་ཞེ་པོ་རེད་ལ། ཁ་ནས་ལམ་དབུ་མ་ཡིན་པས་རྒྱ་ནག་གི་སྲིད་བྱུས་འོག་ལ་འགྲོ་གི་ཡིན་ཟེར། ཕྱོགས་གཞན་གཅིག་ནས་རྒྱ་ནག་གཞུང་འབྲེལ་མིན་པའི་གི་མི་མཉམ་དུ་ཨ་ནི་གྲོས་ཆོད་དེ་འདྲ་བཞག་ཅིག་བྱས་ནས་འདི་དཔེ་ཚབས་ཆེ་པོ་ཞེ་པོ་རེད། ད་དངོས་གནས་དྲང་གནས་ཀྱི། རྒྱ་ནག་ངོས་ནས་བཤད་ན་ཚབས་ཆེ་པོ་ཞེ་པོ་རེད་དེ། ང་ཚོ་བོད་པའི་ངོས་ནས་ད་ཚབས་ཆེ་པོ་ཡིན་ཡིན་རེད། ང་ཚོ་བོད་པའི་གི་དེ་བཙན་བྱོལ་ལ་ཡོད་པ་འདི་ཚོས་ང་ཚོ་བོད་མི་རིགས་ཀྱི་མ་འོངས་པའི་གི་མདུན་ལམ་ལ་ཐག་གཅོད་བྱེད་དབང་ཆ་ཡོད་མ་རེད། ག་རེ་རེད་ཟེར་ན། བཙན་བྱོལ་ལ་ཡོད་པ་དེ་བོད་པ་ཉུང་ཤས་ཅིག་ལས་ཡོད་མ་རེད་བ། བོད་ནང་ལ་བསྡད་དེ་ཡོད་རེད། བོད་པ་ཐག་གཅོད་བྱེད་ཀྱི་དབང་ཆ་ཆ་ཚང་བོད་ནང་ལ་ཡོད་རེད། དེ་ནི་དེ་གནད་འགག་ཆེན་པོ་ཅིག་ཆགས་ཡོང་གི་རེད། འདི་ཚོ་དངོས་གནས་དྲང་གནས་ཀྱི་ང་ཚོས་བསམ་བཏང་དགོས་ཡས་ཅིག་རེད། ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་མ་བྱེད་དགུ་བྱེད་བྱས་ནས་ཕྱོགས་གཅིག་རྒྱ་ནག་ད་ལྟ་བོད་ཀྱི་གནད་དོན་འདི་རྒྱབ་ལོགས་ནས་སུ་མཉམ་དུ་འབྲེལ་བ་བྱས་ནས་ཅིག་བྱེད་ཀྱི་ཡོད་མེད་ཧ་མ་གོ། ཁོ་རང་རྒྱབ་ལོགས་ནས་ཅིག་བྱས་དེ་ཡོད། འདི་རྒྱ་ནག་གཞུང་འབྲེལ་གྱི་མ་རེད། རྒྱ་ནག་གཞུང་འབྲེལ་གྱི་མིན་པ་ཅིག་མཉམ་དུ་ང་ཚོས་སྐད་བཤད་འགྲིག་གི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་སྐད་ཆ་བཤད་ཡས་ཐོབ་ཐང་ཅིག་ཡོད་པ་ཡིན་ན། ད་གང་བྱས་རྒྱབ་ནས་ཟེར་དུས་ཚོང་རྒྱག་གི་ཡོད་རེད་བ། མི་རིགས་འདི་བཙོང་གི་ཡོད་རེད་བ། ད་གང་བྱས་སུ་ལ་བཙོང་གི་ཡོད་རེད། འོ་དེ་གལ་ཆེན་པོ་ཞེ་པོ་རེད། ད་གནད་འགག་ང་ཚོ་རྒྱ་ནག་གི་རྒྱབ་ལོགས་གཞུང་འབྲེལ་མ་ཡིན་པའི་གི་རྒྱབ་ལ་བྱེད་ཟེར་རྩ་བ་ཉིད་ནས་ཡོད་མ་རེད། རྒྱབ་ལ་བྱས་པ་ཡིན་ན་རྒྱབ་ལ་བྱ་རྒྱུ་ནི་རྒྱབ་བྱ་རྒྱུ་རང་རེད། ཉི་མ་གཅིག་ཟེར་དུས་རྒྱ་ནག་གི་མགོ་བཏགས་རྒྱབ་ན་འགྲིག་བསྡད་གི་ཡོད་རེད། ད་ག་རེ་བྱས་ལབ་ན་ཁྱེད་ཚོ་རྒྱབ་ནས་འབྲེལ་བ་བྱེད། རྒྱབ་དེ་ང་ཚོའི་མོས་མཐུན་མེད། དེ་ཁོ་ཚོས་བཤད་ཡག་གི་དབང་ཆ་ཐོབ་ཐང་ཆ་ཚང་ཡོད་རེད། འདི་དེ་ནི་དཔེ་མིས་མཐོང་ས་ལ་དགོས་མཁོ་འོག་ལ་འགྲོ་གི་ཡོད་རེད། ད་དངོས་གནས་དྲང་གནས་མིས་མཐོང་གི་མཐོང་གི། ད་འདི་དངོས་གནས་དྲང་གནས་དཔེ་སྲིད་དོ་མེད་དེ་འདྲས། ད་བོད་ཀྱི་གནད་དོན་འདི་རྩེད་མོ་རྩེ་གི་ཡོད་རེད། ད་དངོས་གནས་དྲང་གནས་ཁྱེད་ཚོས་རྩེད་མོ་མ་རྩེ་མ་གཏོགས་བོད་མི་རིགས་ཀྱི་དེ་འགྲོ་བ་མིའི་རིགས་རེད། ད་འགྲོ་བ་མིའི་རིགས་ང་ཚོས་ཁོམ་ཆུ་བཏུང་གཏུག་ཡས་ཡོད་རེད། ད་འགྲོ་བ་མིའི་རིགས་ལ་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་གི་འདུག་ཟེར་ནས་གཏུག་ཡས་ཡོད་རེད། ད་དངོས་གནས་དྲང་གནས་འདི་ཚོ། ད་དངོས་གནས་དྲང་གནས་ཀྱི་བསམ་བློ་བཏང་ནས་ཁོ་རང་དགོངས་པ་ཞུ་གི་རེད་མ་ལ། ཡི་གེ་རྐུབ་བཀྱག་སྒང་ལ་བསྡད་ནས་ཕན་ནི་ཐོགས་མི་འདུག་གནོད་རྐྱང་རྐྱང་སྐྱེལ་ཤོག་འདུག་དངོས་གནས་དྲང་གནས་དཔེ་སྲིད་དོ་མེད་འདི་འདྲའི་བྱ་བ་བྱས་ནས་ད་དུང་ཁོ་རང་ཚོ་རྒྱབ་སྐྱོར་བྱེད་མཁན་འདི་ཚོས་དཔེ་གཟི་བརྗིད་ཞེ་པོ་ཡིན། ད་གཅིག་གཉིས་ཡོད་གསུམ་ཡོད་ཟེར་འདུག་བ། དེ་འདྲའི་དཔེ་སྲིད་དོ་མེད་དངོས་གནས་དྲང་གནས་ཀྱི། མིའི་བསམ་བློ་ཡོད་ན་ཡིན་འདི་ཚོ་ལ་དངོས་གནས་ཀྱི་ཧ་ལས་པ་རེད། ད་སྐྱོ་པོ་ཞེ་པོ་ཆགས་ཚར་རེད། ད་བོད་པ་སྤྱི་ཚོགས་ཁོ་རང་རུལ་སུངས་ཞེ་པོ་འགྲོ་གི་ཡོད་པའི་རྟགས་རེད། ད་འདི་འདྲའི་ཆགས་འགྲོ་དུས་དངོས་གནས་དྲང་གནས་རུལ་གི་ཡོད་རེད་ད། ངས་སྐྱག་རྫུན་བཤད་མ་རེད། དངོས་གནས་དྲང་གནས་ཀྱི་ད་བོད་བཙོང་གི་ཡོད་རེད། ཁོ་ཚོ་མི་ཁ་ཤས་ཅིག་གི་རྒྱབ་ལ་ཕྱིན་ཀྱང་དངོས་གནས་ཁོ་རང་ཁ་ནས་རང་བཤད་རྒྱུ་སྐད་ཆ་རེད་ད། ད་དེ་ཚན་རིག་ལས་འགལ་བ་རེད། གཞུང་དང་མ་ཡིན་པའི་གི་གཞུང་འབྲེལ་གྱི་སྐད་ཆ་བཤད་ཡས་ཟེར་དེ་ད་རྦད་དེ་ཁོ་རང་ཚད་ལས་འགལ་ཚར་བ་རེད། དངོས་གནས་དྲང་གནས། དེ་ནི་ད་འདི་ཚོ་སྤྱིར་བཏང་གི་ཚད་ལས་འགལ་གྱི་འདུག་ཡས། ད་དེ་མ་ལ་གནས་ཚུལ་མང་པོ་བྱུང་ཚར་སོང་ང་། བཙན་བྱོལ་སྤྱི་ཚོགས་དེ་ལ་དངོས་གནས་དྲང་གནས་རུལ་སུངས་ཀྱི་གནས་ཚུལ་མང་པོ་ཐོན་ཡོང་གི་ཡོད་རེད། ད་སྤེན་པ་ཚེ་རིང་སླེབས་ནས་དངོས་གནས་དྲང་གནས་རུལ་སུངས་གཅིག་ཐོན་གཉིས་ཐོན་གསུམ་ཐོན། ད་ལ་དྭགས་དེ་མ་ཅིག་ཡང་གསེར་ཡིན་ན་ཅིག་བཙོང་བཞག་ཟེར་ནས་སྐད་ཤོར་བསྡད་འདུག་སྤེན་པ་ཚེ་རིང་། མཚམས་མཚམས་རྒྱ་ནག་མཉམ་དུ་དབུ་མའི་ལམ་ལ་འབྲེལ་བ་བྱེད་ཀྱི་ཡིན་ཟེར་རེད། མཚམས་མཚམས་ང་ཚོས་རྒྱབ་ལ་བྱེད་ཀྱི་ཡོད་ལབ་དགོས་རེད། རྒྱབ་ལ་འབྲེལ་བ་བྱེད་ཀྱི་ཡོད་ཟེར་དེ་ཚོ་རྒྱབ་ལ་འབྲེལ་བ་བྱེད་ཀྱི་ཡོད་ན་དངོས་གནས་བྱས་ན་རྒྱ་ནག་གཞུང་དང་འབྲེལ་བ་ཡག་པོ་མི་མཐུན་བར་དུ་གསང་བ་ཉར་དགོས་རེད་བ། ད་འདི་རྒྱབ་ལ་འབྲེལ་བ་བྱེད་ཀྱི་ཡོད་ཟེར་དེ་འདྲ། ཨ་ནི་རྒྱ་ནག་སང་ཉིན་སྒོ་གལ་སྲིད་རྒྱ་ནག་གི་ཅིག་ཧ་གོ་བ་ཡིན་ན་ད་སང་ཉིན་སྒོ་རྒྱག་རེད་བ་དེ། དེ་ཚོ་སྐད་ཆ་དངོས་གནས་དྲང་གནས་ཀྱི་གསར་འགོད་དེ་ཚོ་ལ་བཤད་ཞིབ་པོ་བྱས་དེ་ཚོ་དངོས་གནས་དྲང་གནས་ཀྱི་མིའི་སྐད་ཆ་མ་རེད། ད་དེ་ཚོ་དངོས་གནས་དྲང་གནས་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཞེ་པོ་ཡོད་ལབ་འདུག་མ་གཏོགས་དྲང་པོ་དྲང་བཞག་རེད་ད། ཧ་ལས་པ་རེད། སྐྱོ་པོ་རེད། ད་བོད་པ་བོད་མི་རིགས་ཀྱི་མདུན་ལམ་དེ་ཁོ་ཚོས་ལག་རྩེད་རྩེ་གི་ཡོད་རེད། ད་ང་ཚོའི་གི་དངོས་གནས་དྲང་གནས་མདུན་ལམ་ལག་རྩེད་རྩེ་ཆོག་མེད་ཟེར་ནས་ཁ་གསལ་པོ་ཞུ་གི་ཡིན་ད།